Ladies and gentlemen, please welcome President-elect Donald J. Trump, First Lady Melania Trump, and the Trump family, accompanied by Vice President-elect J.D. Vance, Second Lady Usha Vance, along with friends and campaign staff. ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བདུན་ཕྲག་འདིའི་རེས་གཟའ་མིག་དམར་ཏེ་སྤྱི་ཟླ་11གི་ཚེས་5ཉིན་ཨ་རིའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ཁྲོད་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་མཆོག་ལ་རྒྱལ་ཁ་ཐོབ་ཡོད་པ་རེད། འོས་བསྡུའི་གྲུབ་འབྲས་གསལ་པོ་ཆགས་མ་ཐག་ལ་ཡང་རྒྱལ་སྤྱིའི་འགོ་ཁྲིད་ཁག་མང་དག་ཞིག་ནས་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་ཡང་འཚམས་འདྲི་གནང་བཞིན་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ལྟ་བུའི་ཚོགས་སྡེ་ཁག་ཅིག་ནས་སྐུ་ཞབས་ཊམ་གྱིས་ཨ་རིའི་སྲིད་འཛིན་ལས་ཡུན་གཉིས་པ་དེ་ཨ་རི་དང་འཛམ་གླིང་ཁྱོན་གྱི་འགྲོ་བ་མིའི་ཐོབ་ཐང་ལ་ཉེན་ཁ་ཆེན་པོ་ཞིག་ཡིན་པའི་ཉེན་བརྡ་བཏང་བ་ཡང་བྱུང་ཡོད། ཁ་སང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌོ་ནལ་ཊམ་མཆོག་ལ་བསྩལ་བའི་འཚམས་འདྲིའི་གསུང་འཕྲིན་གྱི་ནང་ལ་ཡང་། ཁོང་གི་དབུ་ཁྲིད་འོག་ལ་ཨ་རིའི་ངོས་ནས་རྒྱལ་སྤྱིའི་ཁྲོད་ཞི་བདེ་དང་ལྷིང་འཇགས་བསྐྲུན་ཐུབ་པའི་ཐུགས་རེ་ཡོད་ཅེས་བཀའ་སྩལ་ཡོད་པ་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་ཨ་མི་རི་ཀའི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་དང་ལྷན་དུ་ཨ་མི་རི་ཀའི་འོས་བསྡུ་ཆེན་མོའི་གྲུབ་འབྲས་དང་དེས་རྒྱ་ནག་དང་བོད་ཐོག་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། བུ་ཆུང་ཚེ་རིང་ལགས་དེ་རིང་དྲ་རྒྱའི་ཐོག་ནས་ང་ཚོའི་གི་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་གི་ཡོད། བུ་ཆུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས་འོང་། བུ་ཆུང་ལགས། ད་ཉེ་ཆར་ཨ་རི་གི་འོས་བསྡུ་ཆེན་མོ་འདི་ལ་ཡ་ད་ང་ཚོ་བོད་མི་གཙོས་པའི་གི་འཛམ་བུ་གླིང་ཚང་མ་གི་ད་དོ་སྣང་ཆེན་པོ་ཅིག་བྱས་བསྡད་ཡོད་རེད། ད་ང་ཚོས་གི་ད་རེ་བ་ག་རེ་རྒྱག་མིན་ལ་མ་ལྟོས་པ་ལ་ད་ད་ལྟ་ཨ་རི་གི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་བསྡད་ཡོད་རེད། ད་ཁོ་རང་གི་ཐོབ་པ་གི་གནས་ཚུལ་དེ་གསལ་པོ་ཆགས་པ་ད་ལྟ་མི་མང་པོ་ཞིག་གིས་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་ཡང་ན་དགའ་བསུའི་རྣམ་པ་ཐོག་ནས་རེད། ཡང་ན་ཡང་ཅིག་འདོད་བློ་མ་ཁེངས་པའི་གི་ད་རྣམ་པའི་ཐོག་ནས་ཅིག་རྣམ་འགྱུར་མང་པོ་ཅིག་བསྟན་ཡོད་རེད། བུ་ཆུང་ལགས་ལྟ་བུ་ཆ་མཚོན་ན་ཁྱེད་རང་གིས་ད་ལྟ་ཊུའི་ཊར་དྲ་ལམ་ཐོག་ལ་ཡ་ད་ངེད་ཀྱི་གནས་ཚུལ་ཅིག་བཀོད་པ་མཐོང་སོང་། འདི་ནང་ལོགས་བུ་ཆུང་ལགས་ཀྱིས་ད་ཐེངས་འདིའི་གི་ཨ་རིའི་སྲིད་འཛིན་འོས་བསྡུ་གི་གྲུབ་འབྲས་འདི་གིས་མི་མང་པོ་ལ་ཡ་སོ་སོ་ལ་ཡ་ད་ये क्या हुआ, क्यों हुआ, कैसे हुआ ལབ་ནས་ད་རྒྱ་གར་སྐད་ནང་ལོགས་ལ་འདི་ག་རེ་བྱུང་རེད། ག་འདྲས་བྱུང་རེད། ག་རེ་བྱས་ནས་བྱུང་རེད་ལབ་ནས་དྲི་བ་བཏང་ཡས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད། དེ་འདྲས་ལབ་ནས་གསུངས་འདུག་ད་དྲི་བ་ད་ག་རང་ངས་ད་ལྟ་བུ་ཆུང་ལགས་ལ་ཕར་བཏང་བ་ཡིན་ན་བུ་ཆུང་ལགས་ག་རེ་གསུང་ཡས་ཡིན་ན་ལགས། ལགས་རེད། ད་རེས་2024ལོའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་གི་ད་ལས་རིམ་འདི་ད་ཕྱི་མིག་ཅིག་བལྟས་པས་ན་མི་མང་པོ་ཞེ་པོ་ཅིག་དྲི་བ་དྲིས་པའི་སྒང་ཆགས་བསྡད་ཡོད་རེད། གནས་སྟངས་འདི་ག་འདྲ་བྱུང་ཡོད་མེད། ད་ཡིན་དུས་ད་ལྟ་ངས་ཀྱིས་ད་ལྟ་ཁྱེད་རང་ཚོར་ཞུ་ཡས་དེ་ང་རང་གི་ཐོག་ངོས་ནས་ཚོད་དཔག་ཙམ་མ་གཞི་དངོས་ཡོད་གནས་ཚུལ་འདི་རེད་ཟེར་ཡས་ཕལ་ཆེར་ང་ཚོ་སུ་གཅིག་ཡང་ཞུ་ཐུབ་ཡས་གང་ཡང་ཡོད་ཀྱི་མ་རེད། རྒྱུ་རྐྱེན་མང་པོ་ཞེ་པོ་ཅིག་མཉམ་དུ་འདུས་བྱས་ཅིག་གནས་སྟངས་བྱུང་བ་རེད་བསམ་གྱི་འདུག་ངའི་བསམ་པ་ལ་དོན་ཚན་གསུམ་ཐོག་ནས་ད་ལྟའི་སྲིད་འཛིན་ཟུར་པ་ཊམ་ལ་འོས་བསྡུ་རྒྱལ་ཁ་ཐོབ་སོང་། དང་པོ་འདི་ལ་སྲིད་འཛིན་ཊམ་གྱི་ལྟ་བའི་ཐོག་ནས་རེད། སྲིད་འཛིན་ཊམ་གྱི་བྱ་སྤྱོད་ཀྱི་སྒེར་གྱི་བྱ་སྤྱོད་ཐོག་ནས་མི་མང་པོ་ཞེ་པོ་ཅིག་དགའ་གི་མེད་པ་དེ་ད་ལྟའི་གསལ་པོ་ཞེ་པོ་རེད། ཡིན་པ་ཡིན་པས་ན་ཁོང་གིས་ཅིག་ཆབ་སྲིད་ཀྱི་ཅིག་ཐབས་ཇུས་བེད་སྤྱོད་བྱེད་སྟངས་ཐོག་ནས་མང་ཚོགས་ཀྱི་སེམས་ལ་གནང་བསྡད་པ། ད་ལྟ་དཔེར་ན་ང་ཚོ་ཨ་མི་རི་ཀ་བསྡད་བསྡད་མཁན་ཡིན་ན་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཅིག་འགྲོ་སོང་གི་གོང་དེ་ལ་ཅིག་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད། གོང་མཐོ་པོ་ཆགས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ཏེ་འདི་འདྲའི་གནས་སྟངས་ཅིག་ཡིན་པ་བྱས། འདི་ཡིན་དུས་གནས་སྟངས་འདི་འདྲའི་ཐོག་ལ་ཅིག་མི་སེམས་འགུལ་ཡོད་མཁན་དེ་ཚོ། དཔེར་ན་ད་མི་རིགས་གྲངས་ཉུང་མི་རིགས་ནང་ནས་ཕལ་ཆེར་རྩིས་བཞག་ན་འགྲིག་གོ། ལྷོ་ཨ་མི་རི་ཀའི་ནས་ཡར་ཡོང་མཁན་དེ་ཚོ་གྲངས་ཉུང་མི་རིགས་ད་ཁོངས་དེ་སྔ་རེད། ད་ག་ནང་བཞིན་མི་རིགས་ནག་པོའི་ཁོངས་གྲངས་ཉུང་མི་རིགས་རེད། གང་ལྟར་ཁོང་ཚོ་དེང་སྤྱིར་བཏང་དམངས་གཙོ་ཚོགས་པ་འགྲོ་མཁན་ཚོ་རོ་འདི་ཚོ་ད་ལྟའི་གི་ད་སོ་སོའི་གི་རྒྱ་ཆེ་བའི་ཅིག་ལྟ་བའི་གནད་དོན་དེ་ལ་ཉིན་རེ་ཉིན་རེ་འཚོ་བ་དེ་གལ་ཆེ་བརྩིས་བྱས། འཚོ་བ་གལ་ཆེ་ཚུལ་འཚོ་བའི་ཐོག་ལ་ཕལ་ཆེར་གྲུབ་འབྲས་ཁོ་རང་གི་ཡག་ག་སྟོན་གྱི་རེད་བསམ་བྱས་ཅིག་ཡོང་མཁན་གཅིག་ཆགས། གཉིས་པ་དེ་ལ་སྲིད་འཛིན་ཊམ་རང་གི་ནམ་རྒྱུན་ནས་ཅིག་སྤྱི་མཐུན་ཚོགས་པ་རེད། སྤྱི་མཐུན་ཚོགས་པ་སྒང་ལ་ཊམ་ཁོ་རང་རང་གི་ལྟ་བའི་ཐོག་ལ་ཅིག་འདྲ་མཉམ་ཡོང་མཁན་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཁོང་རྣམ་པ་ཚོ་ལ་ཅིག་ཊམ་གྱི་ཅིག་ཁ་འཐོར་མ་བཅུག་པ་གཅིག་དང་ཁ་འཐོར་མ་བཅུག་ག་ལ་དེ་བརྟན་པོ་བཟོ་ཡ་གཅིག་ལ་ཐབས་ཤེས་གནང་སོང་། ཐབས་ཤེས་དེ་གནང་སྟངས་དེ་གཅིག་དཔེར་ན་ཁོ་རང་ཊམ་དཀོན་མཆོག་གི་གཅིག་ནག་ཉེས་ཡིན་ནའི་རེད། ཇུས་ཉེས་ཡིན་ནའི་ག་རེ་ཡིན་མིན་ཚང་མ་ཁོ་རང་གི་འགན་ལ་བཟོས་བྱས། ཁྲིམས་ཁང་གི་ཁྲིམས་ཐག་བཅད་པ་ལ་སོགས་པ་དང་ཁྲིམས་ཁང་གིས་ཅིག་ཁོ་རང་ལ་ཅིག་བཀའ་འགུག་གནང་པ་སོགས་པ་ཚང་མ་ཁོ་རང་ཊམ་ལ་ཊམ་དང་ཊམ་གྱི་ལྟ་བ་ཐོག་ལ་ཅིག་ཕྱོགས་འདི་ཚོའི་ལ་ཅིག་ད་ཁྲིམས་ཁང་དང་སྒྲིག་འཛུགས་ངོས་ཕྱོགས་ནས་ཁ་སོར་རྩིས་མེད་བཏང་གི་ཡོད་པ་བཟོ་འདྲ་དང་ཅིག་རྡོག་རོལ་བཏང་གི་ཡོད་པ་བཟོ་འདྲ་དང་ཅིག་ གཉའ་གནོན་བྱེད་དགོས་པ་ལྟ་བུ་བཟོས་སོང་ང་། འདི་ཡིན་དུས་མི་འདི་ཚོའི་སེམས་ལ་ཡང་ཁོང་ཚོ་ཚོར་བ་སྐྱེས་བཅུག་བྱས་ཁོ་རང་མཉམ་དུ་འགྲོ་ཡ་གཅིག་དང་། གསུམ་པ་དེ་ལ་ཊམ་ཁོ་རང་རང་ད་ལྟ་ད་རིང་གི་འོས་བསྡུའི་བརྒྱུད་ལམ་ཐོག་ལ་ཅིག་བྱུས་ཉེས་བྱུང་གནང་སོང་བ་ཅིག་མེ་མདའ་ཐེངས་གཅིག་མེ་མདའ་ཕོག་ཐེངས་གཉིས་གཞན་པ་ཅིག་ལ་ཡང་ཅིག་དཀའ་ངལ་རེ་བྱུང་བ་དེ་དཀའ་ངལ་དེ་ཚོ་ཚང་མ་ཁོང་གི་ཡང་བསྐྱར་འདི་མི་ལ་ཅིག་རླུང་ལངས་བཅུག་པ་ལྟ་བུ་བཟོས་བྱས་གང་ལྟར་ཁོང་ཚོས་ང་མེད་པ་བཟོ་ཡ་ཐབས་ཤེས་བྱེད་དགོས་རེད། ངའི་ལྟ་བ་དེ་དང་ཁྱེད་ཚོ་ཚང་མ་ངའི་མཉམ་དུ་མེད་པ་བཟོ་ཡ་ཐབས་ཤེས་བྱེད་དགོས་རེད་མདོག་མདོག་བཟོས་བྱས་གང་ལྟར་གནས་སྟངས་འདི་ཚོ་ཚང་མའི་ཐོག་ནས་ཕལ་ཆེར་ཁོང་གི་འོས་བསྡུ་འོས་ཤོག་དེ་ཚོ་ཚུར་བསྡུ་རུབ་མང་བ་བྱེད་ཐུབ་མེད་འགྲོ་བསམ་ཡ་འདུག་དེ་མིན་པ་ཡིན་ན་ད་ལྟའི་ཅིག་དེ་པ་ཁོ་རང་ཚོ་དཔྱད་ཞིབ་གནང་མཁན་ཚང་མས་ཀྱི་མི་རིགས་ད་ལ་ཏི་ནོ་ཟེར་གྱི་རེད་བ། ཧི་སི་པེ་ནིག་ད་སི་པེ་ནིཤ་སྐད་རྒྱག་མཁན་ཁོ་རང་ཚོ་གི་མི་རིགས་ཡིན་ནའི་རེད་ཡ། མི་རིགས་ནག་པོ་སྐྱེས་དམན་ཙམ་མ་གཏོགས་གཞན་པ་ཚང་མང་པོ་ཞེ་པོ་ཅིག་གིས་ཊམ་ལ་བླུགས་པ་རེད་ཟེར་གནས་ཚུལ་འདི་ད་རྒྱུ་མཚན་གཞན་པ་འཚོལ་ཐུབ་ཡ་ཟེར་མཁན་མི་འདུག་ལགས་སོ། ལགས་སོ། བུ་ཆུང་ལགས། ད་སྤྱིར་བཏང་ནས་ཨ་རི་གི་ད་2020ལོ་གི་འོས་བསྡུ་རེད། འདི་སྔའི་གི་འོས་བསྡུ་དང་འོས་བསྡུ་ཆེན་མོ་དང་བསྡུར་བ་ཡིན་ན་ད་ཐེངས་འདིའི་གི་འོས་བསྡུ་གི་གྲུབ་འབྲས་འདི་གི་གནད་འགག་ག་འདྲས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལགས། ད་འོས་བསྡུ་འདི་གི་ཕྱོགས་གཅིག་ནས་དང་པོ་འོས་བསྡུ་ད་འོས་འཕེན་མཁན་གྱི་གྲུབ་འབྲས་རང་ཆ་བཞག་པ་ན་དེ་སྔ་2020ལྟར་ཡིན་པ་ཡིན་ན་འོས་འཕེན་མཁན་གྱི་ཁྱོན་ཡོངས་ཀྱི་གྲངས་ཀ་བརྩིས་པ་ཡིན་ན་འོས་ཤོག་རག་མཁན་མང་ང་དེ་ལྕམ་ཧི་ལ་རི་ཁི་ལིན་ཊོན་ཆགས་བསྡད། དེ་སྔའི་དགོངས་དག་2016རེད། ད་འདི་2016། 2020ཐམ་པའི་ཁར་རྩིས་བརྒྱབ་པ་ཡིན་ན་ད་ལྟའི་ཁྱད་པར་འདི་རེད་ཟེར་མཁན་ཞུ་ཡ་མི་འདུག་འགའ་ཤས་ཐོག་ལ་ད་ལྟ་ག་རེ་མིས་ཚོད་དཔག་བྱེད་ཀྱི་འདུག་ཞུས་པ་ཡིན་ན། སྐུ་ཞབས་བྷའི་ཌེན་ཐོབ་པའི་མངའ་སྡེ་འགའ་ཤས་ཐོག་ལ་ལྕམ་ཀམ་ལ་ཧེ་རིས་ཀྱིས་ཐོབ་ཐུབ་མ་སོང་ཟེར་ཡ་ཅིག་དང་ཅིག་གྲངས་འབོར་ཉུང་བ་རག་པ་རེད་ཟེར་ཡ་འདི་འདྲ་ཅིག་ཚོར་བ་ཚོད་དཔག་གནང་འདུག་འདི་བྱས་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་པས་ན་གང་ལྟར་ཡང་འདི་གས་ང་ཚོས་ཚོད་དཔག་བྱས་པ་ལས་ལྡོག་ཕྱོགས་ཆགས་པ་རེད། ཚོད་དཔག་བྱས་པ་ལ་ལྕམ་ཀམ་ལ་ཧེ་རིས་མཆོག་ནས་སྐུ་ཞབས་ཇོ་བྷའི་ཌེན་གྱི་ཚབ་འོས་མི་གནང་བའི་སྐབས་ལ་མང་པོ་ཞེ་པོ་ཅིག་ལ་རེ་བ་ལ་ཨོ་ད་ཁོང་གིས་འོས་འདི་མང་ང་སྐུ་ཞབས་བྷའི་ཌེན་ལ་འོས་མང་ང་ཁྱེད་འདུག་གི་རེད། ད་དམངས་གཙོ་ཚོགས་པས་ད་ག་རང་དགོངས་པ་རེད། ང་ཚོ་མང་ཚོགས་ནང་ཡིན་མིན་ནས་འདི་ཕལ་ཆེར་འདི་འདྲ་ཡིན་ས་རེད་བསམ་པའི་རེ་བ་འདི་ཁ་དེ་ཁོའི་གནས་སྟངས་འདི་ཁག་ཁག་ཆགས་བསྡད་པ་ཆགས་སོང་ད་རེད་འདི། ལགས་སོ། ལགས་སོ། ད་སྤྱིར་བཏང་ནས་ང་ཚོ་གི་ཨ་རི་ནང་ལོགས་ལ་འདུག་བལྟས་པ་ཡིན་ན་ད་བོད་མི་ཨ་རི་མི་སེར་ཡིན་པ་འོས་བསྡུ་ནང་ཆ་ཤས་ལེན་མཁན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བུ་ཆུང་ལགས་ཀྱིས་འདུག་གཟིགས་པ་ཡིན་ན་ད་ཐེངས་འདིའི་གི་འོས་བསྡུ་ནང་ལོགས་ལ་བོད་མིའི་གི་ཆ་ཤས་བླང་ཕྱོགས་དེ་ག་འདྲས་འདྲ་བོ་ཅིག་གཟིགས་སོང་ལགས། ཆ་ཤས་བླངས་པ་དེ་ལ་ཕལ་ཆེར་ད་ལྟ་ངས་གྲངས་འབོར་ཆ་ཚང་ངས་ད་ལྟ་ངས་ཅིག་བལྟས་ཐུབ་མ་སོང་། དེ་སྔ་ལས་མང་ང་མེད་ན་ཉུང་ང་ཕལ་ཆེར་ཨ་ཡོད་གསུང་གི་འདུག་གང་ཡིན་ཞུས་པ་ཡིན་ན་དེ་སྔ་དང་མ་འདྲ་བ་ག་རེ་གཅིག་ག་རེ་གནང་སོང་ཞུས་པ་ཡིན་ན་ད་རེས་སྤྱི་མཐུན་ཚོགས་པ་ཁོ་རང་ཚོས་ཀྱི་འོས་བསྡུ་ཉིན་མོ་དེ་ཚེས་ཟླ་བ་11པའི་ཚེས་5ཆགས་པ་རེད། ད་ལོ་ཡིན་ན་ག་དུས་ཡིན་ནའི་ཟླ་བ་11པའི་གཟའ་མིག་དམར་དང་པོ་དེ་ལ་འོས་བསྡུ་འཕེན་དགོས་རེད། དེ་ཡིན་དུས་ད་ལོ་ཚེས་5ཆགས་ཡོད་དུས་འདིའི་གོང་ནས་ཨ་མི་རི་ཀའི་ཁྲིམས་ཀྱི་འགྲོ་ལུགས་ཐོག་ནས་འོས་འཕེན་ཆོག་གོ། འོས་བསྡུ་ཉིན་མོ་མིན་པ་ཡིན་ནའི། དེ་སྔ་ཡིན་པ་ཡིན་ན་སྤྱི་མཐུན་ཚོགས་པ་གིས་དེའི་གོང་འོས་འཕེན་མཁན་དེ་ཚོར་ཞེ་དྲག་ཤུགས་རྒྱབ་ཀྱི་ཡོད་མ་རེད། མང་ཆེ་གིས་འོས་བསྡུ་ཉིན་མོའི་གོང་ནས་འོས་འཕེན་པ་མང་ཆེ་དམངས་གཙོ་ཚོགས་པའི་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ཤག་བྱེད་ཀྱི་ཡོད་རེད། ཡིན་པས་ན་ད་ལོ་ད་སྤྱི་མཐུན་ཚོགས་པ་ཁོ་རང་ཚོ་རང་གིས་ཤུགས་ཆེ་པོ་སྐྱོན་འདིའི་སྒང་ལ་ད་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་དཔེར་ན་ཊུའི་ཊར་རེད། དེ་ཊེ་སི་ལ་གི་སྦྱིན་བདག་ཨེ་ལོན་མཱ་སི་ཀ་ཁོང་ལྟ་བུ་ཡིན་པས་ན་ཤུགས་ཞེ་པོ་བརྒྱབ་སོང་བ་འདིའི་ཐོག་ལ་འདི་འདྲའི་རྐྱེན་པས་ཅིག་ཁྱད་པར་ཅིག་ཕྱིན་ཞེས་གསུངས་ཀྱི་འདུག་ལགས་སོ། བུ་ཆུང་ལགས། ད་སྤྱིར་བཏང་ནས་ང་རང་ཚོ་བོད་པའི་གི་འོས་བསྡུའི་འགྲོ་ལུགས་ནང་ལ་བལྟས་པ་ཡིན་ན་ད་འོས་གྲངས་སུ་ལ་མང་ང་ཡོད་པ་ཡིན་ན་འདི་ལ་རྒྱལ་ཁ་ཐོབ་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཨ་རི་ནང་ལོགས་ལ་བལྟས་པ་ཡིན་ན་དམིགས་བསལ་གྱི་ད་སྲིད་འཛིན་འོས་མི་ད་སྲིད་འཛིན་གྱི་འོས་བསྡུ་དེ་ལ་བལྟས་པ་ཡིན་ན་ཅིག་མི་མང་གི་ཐད་ཀར་བདམས་ཡས་མ་ཡིན་པ་ད་ལྟ་ཨི་ལེག་ཊོ་རལ་ཀོ་ལེཇ་ཞུ་གི་འདུག་བ། འོས་འདེམས་སྐུ་ཚབ་རེད། ཡང་ན་འདེམས་ཐོན་ལྷན་ཚོགས་ཞུ་གི་འདུག་ཁོང་ཚོའི་གི་བརྒྱུད་ནས་གནང་ཡས་ཆགས་བསྡད་ཀྱི་འདུག་འདི་གི་འགྲོ་ལུགས་དེ་ག་འདྲས་ཅིག་རེད་ལགས། ལགས་རེད། ད་ལྟའི་འདི་སྲིད་འཛིན་འོས་བསྡུ་ཁོ་ན་ལ་ཆགས་ཏེ། གྲོས་ཚོགས་འོས་བསྡུ་ལ་མི་གཅིག་འོས་གཅིག་ད་ག་རང་གང་ཟག་ད་ག་རང་ལ་འོས་འཕེན་བྱས་འོས་དེ་འོས་དེ་གྲངས་ཀ་བརྒྱབ་བྱས་ཡར་སླེབས་འགྲོ་གི་ཡོད་རེད་བ། སྲིད་འཛིན་འོས་བསྡུའི་སྐབས་ལ་མི་གཅིག་གིས་འོས་འཕེན་གྱི་ཡོད་རེད། འོས་དེ་འཕེན་ཡག་དེ་སོ་སོ་སོ་མངའ་སྡེའི་ནང་ལོགས་ལ་འོས་འཕེན་བྱས་མངའ་སྡེ་དེའི་ནང་ལ་འོས་ཤོག་དེ་ཚོ་གྲངས་ཀ་བརྒྱབ་བྱས། ཁྲིམས་ཀྱི་འགྲོ་ལུགས་ཐོག་ནས་མངའ་སྡེ་དེའི་ནང་འོས་ཤོག་གི་གྲངས་ཀ་མང་ཉུང་ལ་བརྟེན་པའི་ད་ལྟ་འོས་འདེམས་ལྷན་ཚོགས་ཁྱེད་རང་གསུངས་པ་ནང་བཞིན་འདི་འདྲས་ཅིག་ཁྲིམས་འོག་ལ་བཅུག་ཡག་གི་འདི་འདྲའི་ཆ་རྐྱེན་འབྱོར། འདིའི་གྲངས་འབོར་འདི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་ཨ་རི་རྒྱལ་སའི་གི་ནང་ལ་ཞབས་སྟེགས་གསུམ་འདི་ཚོ་ཚང་མ་བསྡོམས་བྱས་ཞབས་སྟེགས་538ཡོད་པས། གང་ལྟར་འདི་འདྲས་ཅིག་ཡོད་པའི་ཚོགས་ཆུང་ཅིག་འོས་མི་འདི་ནང་སུ་སླེབས་མ་སླེབས་འདི་ནས་ཐག་བཅད་དགོས། མངའ་སྡེ་སོ་སོའི་གི་འོས་ཤོག་མང་ཉུང་རྐྱེན་པས། འདི་ཡང་འགྲོ་ལུགས་ཏོག་ཙམ་ཐ་དད། མངའ་སྡེ་འགའ་ཤས་ལ་ཡིན་པ་འོས་མང་ཤོས་དེ་ཡོད་པ་དེ་ཚང་མ་ད་སུ་ལ་ཐོབ་ཡིན་ན་དེའི་ཚོགས་པ་གི་དེ་ལ་འོས་མི་གི་དེ་ལ་དེ་འོས་འདེམས་ལྷན་ཚོགས་ནང་ལ་ཚོགས་མི་བཏང་ཡ་གོ་སྐབས་རག་གི་ཡོད་རེད། འགའ་ཤས་ཡིན་ན་མང་ཉུང་ལ་དཔག་པའི་ད་འོས་མི་འོས་འདེམས་ལྷན་ཚོགས་ཀྱི་གྲངས་ཀ་འདི་ལ་ཅིག་མི་མང་ཉུང་བར་འགྲོ་ཡ་བཟོ་ཡ་འདི་འདྲ་སོར་ཅིག་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་འདི་ཚོ་བྱས་བྱས་མཐའ་མ་ཁོང་རྣམ་པ་ཚོ་538་ཁོང་རྣམ་པ་ཚོས་ཀྱི་ད་ཟླ་བ་12་ཀྱི་ནང་ལ་འཛོམས་ནས་དེ་ནས་ཟླ་བ་དང་པོ་འཛོམས་བྱས་གང་ལྟར་ཁོང་རྣམ་པ་ཚོ་གི་གཅིག་ནས་འོས་འདི་ཚོ་ཡང་བསྐྱར་ཁོ་རང་ཚོ་གི་ད་འོས་ཤོག་འཕེན་པ་ལྟ་བུ་བྱས་བྱས་དེ་ཨ་ནི་གང་ཟག་སུ་ལ་ད་བླུག་གི་ཡིན་མེད་འདི་འདྲའི་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཡིན་པ་ཡིན་ནའི་འགྲོ་ལུགས་ཐོག་ནས་མང་ཆེ་ལ་སོ་སོ་ཡོང་སའི་ཁྱབ་ཁོངས་མངའ་སྡེ་འདིའི་ནང་ལ་འོས་མང་ཤོས་སུ་ལ་རག་པའི་འདི་ལ་ཅིག་འོས་འཕེན་དགོས་ཡ་འདི་འདྲས་སུ་གང་ལྟར་འདི་རྒྱབ་ལྗོངས་གནས་ཚུལ་ཙམ་མ་གཞི་མདུན་ལ་ང་ཚོ་བལྟས་བསྡད་པ་ཡིན་ན་ང་ཚོ་འོས་སུ་ལ་བླུགས་པའི་མང་ཤོས་མང་ཤོས་ཟེར་བ་རེད། ད་མངའ་སྡེ་འདིའི་ནང་ལ་ནས་ཅིག་འཚོ་བ་འདི་ནས་རྐྱེན་པས་ཁྱོན་ཡོངས་ནས་འོས་ཤོག་ད་འོས་འདེམས་ལྷན་ཚོགས་ཀྱི་ནང་འཐུས་མི་270་གི་ཚད་ཟིན་མཁན་དེ་ལ་ད་སྲིད་འཛིན་གྱི་འོས་འདེམས་རག་པ་དེ་རྩིས་འགྲོ་གི་རེད། ལགས་སོ། ལགས་སོ་བུ་ཆུང་ལགས། ད་ད་ལྟ་ཊྲམ་ད་ལྟ་ཡང་བསྐྱར་སྲིད་འཛིན་ལ་ཡར་འདུག་ཟིན་ནས་ད་འདེམས་ཐོན་བྱུང་ཡོད་རེད། དེ་སྔོན་གྱི་ཁོ་རང་གི་2016་ནས་2020་བར་ལ་ཡང་ཁོ་རང་གི་ལས་ཡུན་གཅིག་ད་གནང་བ་འདི་ལ་ཡང་འདུག་མར་ཕྱིར་བལྟས་བྱས་པ་ཡིན་ན་ཁོ་རང་གི་ད་བོད་དོན་ཐོག་ལ་ཡིན་པ་ཡིན་ན་ཡོངས་གྲགས་ཐོག་ལ་གང་ཡང་གསུང་མྱོང་ཡོད་མ་རེད་བ་ལ། ཡིན་ནའི་འདི་སྒང་ལ་ཁོ་རང་གི་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་ཅིག་བསྐོ་བཞག་གནང་ཡོད་རེད་དེ། དེ་ཡང་ཁོ་རང་གི་ད་ལས་ཡུན་རྦད་འཁྱུར་མ་ཐག་གི་ད་སྐབས་མཚམས་དེ་ལ་འདུག་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་2024་ལོ་ལ་ཡང་ཁོ་རང་ཡང་བསྐྱར་གཞུང་འཛིན་ནང་སླེབས་པའི་སྐབས་སུ་ཁོ་རང་གིས་ད་རྒྱ་ནག་རེད། སྒོས་སུ་ད་བོད་ཀྱི་གནད་དོན་ཐོག་ལ་ཡང་བཞེངས་ཕྱོགས་ག་འདྲ་འདྲ་བོ་ཅིག་འཛིན་པ་གཟིགས་ཀྱི་འདུག་ལགས། སྐུ་ཞབས་ཊྲམ་གྱི་དེ་སྔའི་ད་ལས་རིམ་ཕྱག་ལས་གནང་པའི་སྐབས་དེ་བ་ལ་ཅིག་བོད་ཐོག་ལ་ཐད་ཀར་བཀའ་མོལ་གསུངས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའི་ང་ཚོ་ཚོགས་འདུ་གཅིག་ནང་ལ་ང་ཚོའི་བོད་མི་གཅིག་ཁོང་མཇལ་འཕྲད་ཞུ་ཡ་གོ་སྐབས་རག་ཁོང་སྐུ་མདུན་སྐོར་ལ་ཁོང་ལ་ཞུ་ཡ་གོ་སྐབས་རག་ཅིག་ཁོང་གིས་ཅིག་སྐུ་མདུན་ལ་འཚམས་འདྲི་ཞུས་རེད་ཟེར་དེ་འདྲ་ཅིག་བརྙན་འཕྲིན་མཇལ་ཡ་ཡོད་རེད། ཡིན་པ་ཡིན་པས་ན་ད་ལྟ་ཁྱེད་གསུངས་པ་ད་ག་རང་རེད། དངོས་སུ་ཅིག་ལག་ལེན་བསྟར་ཁོང་སྲིད་འཛིན་ངོས་ཕྱོགས་ནས་ལག་ལེན་བསྟར་གནང་དགོས་ཡ་གཙོ་བོ་དེ་ཅིག་བོད་རྒྱ་འབྲེལ་མོལ་ཐོག་ལ་རྒྱ་ནག་དབུ་ཁྲིད་མཉམ་དུ་བཀའ་མོལ་གནང་དགོས་ཡ་ཅིག་ཆགས་བསྡད་ཡོད། འདི་བཀའ་མོལ་གཏིང་ཟབ་པ་ག་འདྲ་གནང་ཡོད་མེད་དེ་ད་ལྟའི་ང་ཚོས་ཅིག་ཏག་ཏག་ཞུ་ཡ་ཡོད་མ་རེད། ཡིན་ནའི་གནང་ཡོད་གནང་ཡོད་སྲིད་ཀྱི་རེད། ཡིན་པས་ན་ཅིག་ཕྱི་སྲིད་ལས་ཁུངས་ནང་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་བསྐོ་ཡ་དེ་མཐའ་མའི་ལོ་དེ་མ་གཏོགས་བསྐོས་ཡོད་མ་རེད། ཟླ་བ་འགའ་ཤས་ཅིག་ཡོད་པ་མ་གཏོགས་དེ་སྐབས་མ་གཏོགས་བསྐོས་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ཊྲམ་སྲིད་གཞུང་ངོས་ཕྱོགས་ནས་གལ་ཆེ་ཤོས་གཅིག་ག་རེ་བརྩིས་ཟེར་ན་ཆོས་དད་རང་མོས་གནད་དོན་ཐོག་ལ་གོ་ཡ་ཆེན་པོ་བརྩིས་གནང་བྱས་ཆོས་དད་རང་མོས་ཀྱི་ཚོགས་འདུ་ཆེན་པོ་དེ་འདྲས་ཅིག་ཚུགས་ཡག་གི་འགོ་བཙུགས་གནང་བྱས་འདིའི་ནང་ལ་ཡིན་ནའི་ཚོགས་འདུ་དང་པོ་རང་ཉིད་ནས་ཅིག་བོད་པའི་ཅིག་བོད་གནད་དོན་དང་འབྲེལ་བ་ཡོད་པའི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་དང་འབྲེལ་བ་ཡོད་བོད་ཀྱི་ཆོས་ལུགས་དང་འབྲེལ་བ་ཡོད་པའི་དེ་འདྲ་བཀའ་མོལ་གསུང་ཡག་གི་གོ་སྐབས་གནང་དེ་འདྲས་བྱས་ཅིག་འདིའི་མ་ཚད་ཕྱི་སྲིད་ལས་ཁུངས་ནང་གི་ད་སྐུ་ཞབས་ཊྲམ་ཁོ་རང་རང་གཙོས་པའི་འདིའི་ང་ཚོ་ཚོགས་འདུ་འདི་ནས་ཕེབས་མཁན་ཅིག་ད་ཉི་མ་ལྷ་མོ་ལགས་ལྟ་བུ་ཡིན་པས་ན་ཁོང་ཊྲམ་ལ་བཀའ་མོལ་ཞུ་ཡ་རག་པ་རེད། དེ་ནང་བཞིན་མགོ་ལོག་འཇིགས་མེད་ལགས་ཕེབས་རེད། ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་བློན་ཆེན་མཇལ་འཕྲད་གནང་ཡ་བྱུང་བ་རེད། ད་དེ་འདྲ་ལྟ་བུ་དེ་དང་ཚོགས་འདུ་འདི་ཚོའི་ནང་ལ་བོད་ཀྱི་གནད་དོན་འདི་ཅིག་གི་ད་བོད་ཀྱི་འགྲོ་བ་མི་ཆོས་དད་རང་མོས་གནད་དོན་ཐོག་བསླང་ཡ་དེ་ཆགས་ཐུབ་ཡོད་ཊྲམ་སྲིད་གཞུང་དུ། ད་གང་ལྟར་ཁོང་རྣམ་པ་ཚོས་ཀྱིས་ད་བོད་ཀྱི་འབྲེལ་མོལ་ཐོག་ལ་གནས་ཚུལ་ཤུགས་ཆེན་པོ་འདི་གནང་ཐུབ་པ་རེད་ཟེར་ཡ་དེ་འདྲ་ཞུ་ཡ་དེ་འདྲ་གལ་བྱུང་ཡོད་མ་རེད། ངའི་བསམ་པ་ལ་འདི་ཁྱོན་ཡོངས་ཀྱི་སྐུ་ཞབས་ཊྲམ་ཁོ་རང་རང་གི་ཅིག་དགོངས་པ་བཞེས་ཕྱོགས་ཐོག་ནས་ཅིག་ཁྱད་པར་ཅིག་མེད། ཁོང་གི་དགོངས་པ་བཞེས་ཕྱོགས་དེ་ད་དེ་པ་ཚང་མ་ཡོངས་གྲགས་རང་ནས་གསུང་གི་ཡོད་རེད། ཚོང་པ་རང་ཅིག་དགོངས་པ་བཞེས་ཕྱོགས་ག་རེ་ཡིན་པ་ཡིན་ནའི་ཅིག་གནད་དོན་ག་རེ་ཐོག་ལ་ཅིག་བྱས་པ་ཡིན་ན་གནད་དོན་འདི་བྱས་པ་ཡིན་ན་ཁེ་བཟང་ག་རེ་རག་གི་ཡོད་མེད་ཅིག་ལྟ་ཡ་ཅིག་འདི་ཁོང་གི་རྩིས་ལ་ཅིག་བོད་ཀྱི་གནད་དོན་འདི་རྒྱ་ནག་གཞུང་རྩ་ནས་ཚུར་ཁེ་བཟང་རག་ཐུབ་ཡག་གི་ཅིག་ལག་ཆ་ཅིག་མེད་འགྲོ་བསམ་པའི་ད་ང་རང་གི་ཚོད་དཔག་འདི་བྱེད་ཀྱི་ཡོད། འདི་ཡིན་དུས་ཁོང་གིས་བོད་ཀྱི་གནད་དོན་འདི་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་ཡག་ལྟ་བུ་དེ་ལ་རྒྱ་ནག་གཞུང་གིས་ཅིག་ཞེ་པོ་ཅིག་དགག་བྱ་བྱེད་ཀྱི་ཡོད་པ་དེ་ཁོང་མཁྱེན་གྱི་ཡོད་ཙང་དེ་བསྐོ་ཡག་དེ་མཐའ་མ་བཞག་ཅིག་གལ་ཏེ་རྒྱ་ནག་གཞུང་ངོས་ཕྱོགས་ནས་ཁོང་ལ་ཅིག་གུ་ཡངས་འདི་འདྲ་བྱེད་པ་ལྟ་བུ་ད་ཅིག་ཁོང་གི་འདོད་དོན་འགྲུབ་པ་དེ་ཡིན་པ་ཡིན་ན་འདི་མ་དགོས་ཡ་བྱས་ལ་སོགས་པ་དེ་འདྲས་ཅིག་དགོངས་པ་མེད་ཡིན་སྲིད་ཀྱི་རེད། དེ་ཡིན་ནའི་མཐའ་མ་དེ་ལ་རྒྱ་ནག་གཞུང་གིས་ཁོ་རང་གི་འདོད་པ་ཇི་བཞིན་གནང་མེད་པ་ཡིན་ཙང་ཁྲིམས་ཐོག་ནས་ཅིག་བསྐོ་དགོས་ཀྱི་ཡོད་དུས་མ་དགོས་རང་དགོས་བཟོ་རོགས་འདི་འདྲས་བཟོ་རོགས་བྱས་ཅིག་བྱས་པ་ཡིན་ན་ཅིག་བྱས་ན་ནོར་མེད་པ་ཡིན་གྱི་རེད། ལགས་སོ། ལགས་སོ་བུ་ཆུང་ལགས། ད་ལྟ་ཨ་རི་གི་འོས་བསྡུ་ཆེན་མོ་འདི་ལ་ཡ་ད་འཛམ་གླིང་ཁྱོན་ཡོངས་ཀྱིས་དོ་སྣང་ཆེན་པོ་གནང་བསྡད་ཡོད་རེད། ད་རྒྱ་ནག་གིས་དམིགས་བསལ་གྱི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། ད་ཉེ་ཆར་ད་བརྒྱུད་ལམ་ཁག་ཅིག་གི་ནང་ལོགས་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་ད་ རྒྱ་ནག་ནང་ལོགས་ནས་མི་མང་མང་པོ་ཅིག་རེད། དམིགས་བསལ་གྱི་ཞི་ཅིན་ཕིང་ཡིན་ནའི་གི་ད་ཌོ་ནལ་ཊམ་ཡར་སླེབས་ཡས་ཀྱི་ད་རེ་བ་རྒྱག་གི་ཡོད་པ་དེ་འདྲས་ཅིག་ཁོ་རང་ཚོ་གིས་བཤད་ཤག་ད་ག་ནང་བཞིན་ཡང་ཁ་ཅིག་གིས་ད་གལ་སྲིད་ཌོ་ནལ་ཊམ་སྲིད་འཛིན་ལ་སླེབས་པ་ཡིན་ན་རྒྱ་ནག་ལ་དཔེ་ཁག་པོ་ཆགས་ཀྱི་རེད། དེ་འདྲས་ཡང་གསུང་མཁན་འདུག་ད་སྤྱིར་བཏང་ནས་བུ་ཆུང་ལགས་ཀྱིས་འདུག་གཟིགས་པ་ཡིན་ན། ད་ལྟ་ཨ་རི་གི་འོས་བསྡུ་ཆེན་མོ་འདི་ལ་ཡ། འདིའི་ཐོག་ལ་ཡ་ད་རྒྱ་ནག་གི་ལངས་ཕྱོགས་ལ་ཡ་དམིགས་བསལ་ཐུགས་སྣང་འདྲ་བོ་ཅིག་ག་རེ་བྱུང་སོང་ལགས། ལགས་རེད། ད་ལྟ་ང་ཚོ་ད་འོས་བསྡུ་གནང་བྱས་ཉི་མ་གཉིས་པ་དེ་ལ་བཀའ་མོལ་ཅིག་ཞུ་གི་ཡོད་རེད་པ། དེའི་སྐབས་ལ་ཡིན་པ་ད་ལྟ་ངས་ད་ལྟ་དོ་སྣང་མ་བྱུང་དེ་ཡིན་ན། ཉི་མ་དང་པོའི་སྐབས་ལ་འཛམ་བུ་གླིང་རྒྱལ་ཁབ་དབུ་ཁྲིད་མང་པོ་ད་རྒྱ་གར་སྲིད་བློན་མོ་དི་གཙོས་པའི་ཁོང་རྣམ་པ་ཚོ་གི་འཚམས་འདྲི་ཞུས། མོ་དི་ལྟ་བུ་ཡིན་པ་ཡིན་ན་སྲིད་འཛིན་ཊམ་མཉམ་དུ་ཞལ་པར་ཐོག་ནས་བཀའ་མོལ་གནང་གྲུབ་འདུག་ག་ཡིན་པ་ཡིན་ན་རྒྱ་ནག་གཞུང་གི་དེའི་སྐབས་ཉི་མ་དང་པོ་དེར་ཕྱི་སྲིད་ལས་ཁུངས་ཀྱི་དེ་ཅིག་ང་ཚོས་ད་ལྟ་གང་བཤད་ཡ་མེད་ཟེར་དེ་འདྲ་གསུངས་གནང་ཤག་དེ་ཡིན་དུས་ངའི་བསམ་པ་ལ་ཅིག་རྒྱ་ནག་གཞུང་གི་སྐུ་ཞབས་ཊམ་ད་འོས་བསྡུ་བྱུང་བ་དེ་གི་རྒྱ་ནག་གཞུང་ལ་གོ་སྐབས་དང་ཉེན་ཁ་གཉིས་ཀ་རེད། ཉེན་ཁ་ག་རེ་ཟེར་ན་སྐུ་ཞབས་ཊམ་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ཚོད་དཔག་བྱེད་མེད་དུས་སྐུ་ཞབས་ཊམ་གྱིས་ག་རེ་གནང་ཡོང་བསམ་བྱས། ད་དཔེར་ན་ཚོང་འབྲེལ་གནད་དོན་ཐོག་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་ད་ཏོག་ཙམ་ཕལ་ཆེར་དེ་སྔ་ཡིན་ནའི་བའི་ཌེན་སྲིད་གཞུང་སྐབས་ལ་ཡིན་ནའི་སྐུ་ངལ་འཕྲད་བསྡད་ཡོད་རེད། ད་ལྟའི་ད་སྐུ་ངལ་མང་ང་འཕྲད་ཡག་གི་ཉེན་ཁ་དེ་ཡོད། ད་གོ་སྐབས་ག་རེ་ཟེར་ན་གལ་ཏེ་སྐུ་ཞབས་ཊམ་ཁོ་རང་ད་ཚོང་པའི་གི་ད་དགོངས་པ་བཞེས་ཕྱོགས་ཅིག་ཡིན་པས། ད་ཚོང་ཁོ་རང་གི་ཚོང་དགོས་ཡ་དེ་ཚོ་རྒྱ་ནག་གཞུང་གིས་ཅིག་གནང་ཐུབ་ཡ་ད་གལ་ཆེ་ཆུང་ག་འདྲ་བརྩི་གི་ཡོད་ན། ཡིན་པ་ཡིན་ན་ཡང་ཅིག་རྒྱ་ནག་གཞུང་ལ་ཅིག་ཁེ་ཕན་འགྲོ་ཡ་གི་གོ་སྐབས་ཅིག་ཡོད། དཔེར་ན་དེ་སྔ་སྐུ་ཞབས་ཊམ་འོས་བསྡུ་བྱུང་ཚར་བའི་རྗེས་ལ་ཐའེ་ཝན་གྱི་དེ་སྐབས་ཀྱི་སྲིད་འཛིན་མཉམ་དུ་གི་ཅིག་ཞལ་པར་ཐོག་ནས་བཀའ་མོལ་གནང་པའི་གནས་ཚུལ་དེ་ཡིན་པ་ཡིན་ན། ད་ལྟའི་འོས་བསྡུའི་བརྒྱུད་ལམ་ཐོག་ནས་ཡང་སྐུ་ཞབས་ཊམ་གྱིས་ཐའེ་ཝན་ཐོག་ལ་ཏོག་ཙམ་ཅིག་མ་འདྲ་བ་དེ་འདྲ་གསུངས་བཞུགས་ཀྱི་བསྡད་པ་འདི་གས་ཅིག་བྱས་ན་རྒྱ་ནག་གཞུང་གི་དོ་སྣང་བྱུང་བསྡད་མེད། དེ་ཡིན་དུས་ངའི་བསམ་པ་གཉིས་ཀ་རེད་བསམ་གྱི་འདུག་ལགས་སོ། ལགས་སོ། བུ་ཆུང་ལགས། ད་ད་ལྟ་ཆ་ལ་ད་བའི་ཌེན་གྱི་སྲིད་གཞུང་རང་བསྡད་བསྡད་ཡོད་རེད། ད་རིང་མིན་འཁྱུར་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་མ་འོངས་པ་ད་ལྟ་བའི་ཌེན་སྲིད་གཞུང་འདི་དང་བསྡུར་བ་ཡིན་ན་མ་འོངས་པ་ཊམ་སྲིད་གཞུང་དེ་གི་ད་རྒྱལ་སྤྱིའི་འབྲེལ་ལམ་ཐོག་ནས་ད་ཁོ་རང་ཚོའི་གི་སྲིད་བྱུས་ལ་འགྱུར་བ་བཏང་པ་དང་འདི་འདྲའི་ཁྱད་མངོན་པ་ཐོབ་ཀྱི་འདུག་ཨེ་ལགས། འདི་བྱེད་ཀྱི་རེད། ངའི་བསམ་པ་ལ་བྱེད་ཀྱི་རེད། དེ་སྔའི་ད་ལོ་4་གི་གོང་གི་གནང་སྟངས་ལ་འདི་དགོངས་པ་བཞེས་པ་ཡིན་པ་ཡིན་ན། དེ་ཡིན་དུས་ངས་ད་ལྟའི་ང་རང་གི་ད་ཅིག་ཚོད་དཔག་བྱེད་ཡ་ལ་ག་རེ་བྱེད་ཐུབ་ཀྱི་འདུག་ཞུས་པ་ཡིན་ན། ད་རྒྱལ་སྤྱི་ཙམ་ད་འདི་ན་རྒྱ་ནག་གི་ཚུད་འགྲོ། གལ་ཏེ་གཉིས་དེ་རྒྱ་ནག་གཞུང་གིས་ཊམ་སྲིད་གཞུང་ལ་བསྟུན་མཁས་བྱས་པ་བྱས་བྱས་ཅིག་བྱས་པ་ཡིན་ན་རྒྱ་ནག་གཞུང་ལ་དེ་བྱས་ན་ཁེ་བཟང་རག་ཡ་དེ་ཡོད་སྲིད་ཀྱི་རེད། ཡང་ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་ནས་ད་ཊམ་སྲིད་གཞུང་གི་ཅིག་དགོས་མཁོ་དང་བསྟུན་པ་དང་བསྟུན་མཁས་བྱས་བྱས་ཕྱག་ལས་གནང་བ་ཡིན་པ་ཡིན་ན། རྒྱལ་སྤྱིའི་སྤྱི་ཚོགས་མཉམ་དུ་རྒྱ་ནག་གཞུང་ད་ཨ་རི་གཞུང་མཉམ་དུ་ཊམ་སྲིད་གཞུང་ཡོད་པའི་ཨ་རི་གཞུང་མཉམ་དུ་ཅིག་ལས་དོན་གནང་ཐུབ་ཡ་དང་འགྲོ་ལུགས་ཐོག་ནས་ཅིག་དོ་ཕོག་ཆེན་པོ་མ་འགྲོ་བའི་ཐོག་ནས་གནང་ཐུབ་ཡ་ཅིག་ཡོད་བསམ་གྱི་འདུག་གལ་ཏེ་འདི་འདྲ་མ་བྱུང་བ་ཡིན་ན་ཊམ་སྲིད་གཞུང་གིས་ག་རེ་གནང་སྲིད་ཟེར་ན། རྒྱལ་སྤྱིའི་ནང་ལ་འགྲོ་ལུགས་གསར་པ་ཅིག་ད་ལྟ་ནམ་རྒྱུན་ཡིན་ན་ང་ཚོས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་འགྲོ་ལུགས་གསར་པ་ཅིག་གཏན་འབེབས་བྱེད་ཀྱི་འདུག་ཟེར་ཡ་ཅིག་བཀའ་མོལ་ཅིག་ཡོད་རེད། འདི་ལྟ་བུ་ཅིག་ཡང་ཊམ་སྲིད་གཞུང་གི་འགྲོ་ལུགས་གསར་པ་འགྲོ་ལུགས་འདིའི་འོག་ལ་ད་རྒྱལ་སྤྱིའི་སྤྱི་ཚོགས་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་འདི་ཚོ་ཅིག་དེའི་འོག་ལ་ཚུད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུན་པ་བཏོན་ནས། དེ་སྔ་ཡིན་པ་ཡིན་ན་ཁོང་གིས་ད་ལྟ་དཔེར་ན་ནཱ་ཊོ་ལ་བཀའ་མོལ་གནང་སྟངས་རེད། དེ་བྱང་ཨ་མི་རི་ཀའི་གི་ནང་ལ་ཅིག་ཚོང་འབྲེལ་གྱི་ཅིག་ཁེ་ན་ཌ་དང་མེག་སི་ཀོ་མཉམ་དུ་ཅིག་ཡང་བསྐྱར་གྲོས་མཐུན་བཞག་དགོས་ཡ་ལ་སོགས་པ། དཔེར་ན་དེ་ནས་ཞི་བདེ་རྒྱ་མཚོའི་ཁུལ་གྱི་ཐོག་ལ་ཚོང་འབྲེལ་བྱེད་ཕྱོགས་ཐོག་ལ་བཀའ་མོལ་གནང་ཡ་འདི་ཚོ་ཚང་མ་འགྲོ་ལུགས་གསར་པ་འདི་གི་སྒྲོམ་གཞི་འདི་འདྲ་ལྟ་བུ་ཅིག་ཁོ་རང་གིས་ཅིག་བཟོས་མ་སྲིད་པ་གང་ཡང་མ་རེད་བསམ་གྱི་འདུག་ལགས་སོ། བུ་ཆུང་ལགས། ཨ་ནི་ད་ང་ཚོའི་གི་ཉེ་ཆར་ད་ལྟ་ཨ་རིའི་འོས་བསྡུ་དང་འབྲེལ་བའི་གི་ད་ལས་རིམ་ཞིག་གི་ཐོག་ལ་ཡ་ད་ད་བོད་མི་ཁག་ཅིག་ལ་ད་ཨ་རི་ད་བཀའ་འདྲི་ཞུ་བའི་སྐབས་སུ་ཁོ་རང་ཚོས་ག་རེ་གསུང་གི་འདུག་ཞུ་ན། ད་ཊམ་གཞུང་འཛིན་འདི་གལ་སྲིད་ད་དེ་དུས་སྐབས་ལ་ཀམ་ལ་ཧེ་རིས་དང་ཊམ་སུ་སླེབས་སྲིད་པ་འདི་དེ་དུས་སྐབས་ལ་བཤད་ཐུབ་ཀྱི་ཡོད་མ་རེད་བ། གལ་སྲིད་ཊམ་སླེབས་པ་ཡིན་ན་དེའི་གི་ཨ་ནི་རྒྱལ་སྤྱིའི་གི་ད་རྒྱལ་སྤྱིའི་གི་ཁྲོད་ལ་ཡ་ད་ཨ་རི་གི་ད་རང་དབང་དང་དམངས་གཙོའི་ཐད་ལ་ཡ་ད་སྣེ་ཁྲིད་ཀྱི་ནུས་པ་འདི་ལ་ཡ་ཉམས་རྒུད་འགྲོ་གི་རེད། ཁོ་རང་གི་ད་གནང་སྟངས་ད་ནེ་ཊོ་དང་དེ་འདྲའི་སྐོར་ནས་གསུངས་སོང་བ། དེ་གས་ཀྱི་ཐོག་ནས་ཁོ་རང་གི་རྒྱལ་སྤྱིའི་སྒྲིག་འཛུགས་མང་པོ་ཅིག་ནས་མར་ཐོན་ཡ་འདི་བྱེད་ཡ་དང་ཨེ་འདྲ་གསུངས་པའི་སྐབས་སུ་འདི་ལ་ནུས་པ་འགྲོ་ལ་ད་རྒྱལ་སྤྱིའི་གི་ད་ལྟ་སྣེ་ཁྲིད་ཀྱི་ནུས་པ་འདི་ལ་ཉམས་རྒུད་འགྲོ་གི་རེད། དེ་འདྲས་ཅིག་གསུང་མཁན་བྱུང་སོང་། ལྷག་པར་དུ་ད་ཁ་སང་ཁོ་རང་ལ་ཡ་རྒྱལ་ཁ་ཐོབ་པ་གསལ་པོ་ཆགས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ད་ཁོ་རང་ལ་ཡ་འཚམས་འདྲི་གི་གསུང་འཕྲིན་བསྩལ་བའི་ནང་ལོགས་ལ་ཡ་ད་ཊམ་གྱི་དབུ་ཁྲིད་འོག་ལ་ཡ་ཨ་རིའི་ངོས་ནས་རྒྱལ་སྤྱིའི་ཁྲོད་ལ་ཞི་བདེ་དང་ལྷིང་འཇགས་བསྐྲུན་ཐུབ་པའི་གི་ད་ཐུགས་རེ་གནང་གི་ཡོད་པ་བཀའ་བསྩལ་ཡོད་རེད། ད་བུ་ཆུང་ལགས་ཀྱིས་གསུངས་ན་མ་འོངས་ལོ་4འི་ནང་ལོགས་ལ་ཊམ་སྲིད་གཞུང་གི་ད་དེ་ལྟར་སྲིད་གཞུང་གི་འོག་ལ་ཡ་དེ་འདྲས་ཅིག་ཡོང་ཐུབ་པ་གཟིགས་ཀྱི་འདུག་ཨེ་ལགས། སྲིད་ཀྱི་རེད། གོ་སྐབས་སྐལ་ཡོད་རེད། ངས་དེ་ཅིག་གོང་དུ་ཞུས་པ་ནང་བཞིན་འདི་རྒྱལ་སྤྱིའི་གཞུང་གཞན་པ་དེ་ཚོ་གནང་སྟངས་གཅིག་ལ་རག་ལས་ཀྱི་རེད་བསམ་གྱི་འདུག་ཊྲམ་སྲིད་གཞུང་། ཊྲམ་གྱི་ཀུན་སྤྱོད་ཐོག་ལ་ཡིན་པ་ནི་སུ་ད་ཁོང་འགྱུར་བ་བཏང་ཐུབ་ཡ་གཞན་པ་སུ་བཅས་ཡོད་མ་རེད། ཁོང་གི་གནང་སྟངས་དེ་ཁོང་གཅིག་གནང་འགྲོ་གི་རེད། ཡིན་པ་ཡིན་ན་དཔེར་ན་ད་ལྟའི་ཆ་ལ་ང་ཚོ་བཀའ་མོལ་གནང་བསྡད་པ་ལ་རྒྱལ་སྤྱིའི་ནང་རྩོད་རྙོག་ཆེ་ཤོས་ཅིག་ཨུ་རུ་སུ་དང་ཡུ་ཀེ་རེན་གྱི་གནད་དོན་ཅིག་ཆགས་བསྡད་པ། ད་ཊྲམ་ཁོང་གི་རང་གི་གསུང་ཡག་བྱས་པའི་ཉི་མ་དང་པོ་རང་ལ་དེ་གནད་དོན་དེ་མེད་པ་བཟོ་གི་ཡིན་གསུངས་གནང་ཚར་བ། དེ་ཡིན་དུས་དཔེར་ན་ཨུ་རུ་སུ་གི་སྲིད་འཛིན་ལྟ་བུ་ཡིན་ན་ཊྲམ་ལ་གུ་ཤངས་བྱེད་སྲིད་ཀྱི་རེད་བསམ་འདུག་ངས་བསམ་པ། ད་ཨེ་ནི་ཕྱོགས་གཉིས་ཨུ་རུ་སུ་དང་ཡུ་ཀེ་རེན་བར་དུ་ཅིག་ཡ་ཅིག་མོས་མཐུན་དེ་འདྲ་ཡོད་སྲིད་པ་ཆགས་སྲིད་མདོག་ཁ་པོ་རེད། ད་འདི་མ་ཡོང་པ་གང་མ་རེད། ཡིན་པ་ཡིན་པས་ནས་ད་ལྟའི་དོ་ཕོག་ག་རེ་འགྲོ་དགོས་སོང་། རྒྱལ་སྤྱིའི་གི་ད་ལྟའི་དམངས་གཙོའི་འགྲོ་ལུགས་ཐོག་ནས་རང་དབང་གི་ད་ལྟའི་ཐོག་ནས་གཞུང་ཕན་ཚུན་འབྲེལ་བ་བྱས་བྱས་བཀའ་བསྡུར་གནང་བྱས་འགྲོ་ལུགས་ཅིག་ལ་བསྟུན་ཡ་བཟོ་འདྲ་འདི་ལ་ངས་དེ་འདྲ་ཞུས་པ་ནང་བཞིན་འགྱུར་བ་འགྲོ་གི་རེད། འདིའི་རྐྱེན་པས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་བ་དེར་འགྱུར་བ་ཕྱིན་བྱས་གང་ལྟར་ཊྲམ་སྲིད་གཞུང་ཁོ་རང་དང་སྐུ་ཞབས་ཊྲམ་རང་གི་དགོངས་པ་བཞེས་ཕྱོགས་ཐོག་ནས་སྒྲོམ་གཞིའི་གནད་དོན་ཅིག་དངོས་སུ་སྒྲོམ་གཞི་གསུང་གི་ཡོད་ནའི་མེད་ནའི་འདི་འདྲས་ཅིག་ཆགས་སྲིད་པ་རེད། ད་འདི་འདྲས་ཐོག་ནས་ད་རྒྱལ་སྤྱིའི་གི་གནས་སྟངས་དེ་ལ་བག་ཆགས་ཅིག་ཡོང་ཡ་ཆགས་བསྡད་པ་རེད། ལགས་སོ་བུ་ཆུང་ལགས། ད་ད་ལྟ་ཉེ་ཆར་གནང་བའི་གི་ཨ་རི་གི་འོས་བསྡུ་འདི་ནང་ལོགས་ལ་ཡ། ད་སྤྱིར་བཏང་ནས་མི་ཚང་མ་གི་དོ་སྣང་ཤུགས་ཆེ་བ་བྱེད་ས་དེ་ད་སྲིད་འཛིན་གྱི་འོས་བསྡུ་འོས་འདེམས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་འདི་མཉམ་དུ་ད་ཨ་རི་གི་གྲོས་ཚོགས་གོང་འོག་གཉིས་ཀ་གི་འོས་བསྡུ་དེ་གནང་ཡོད་རེད། ད་གྲོས་ཚོགས་གོང་མ་འདྲ་བོ་ཆ་བཞག་ན་ཁོ་རང་ཚོ་ཞབས་སྟེགས་100་ཡོད་པའི་ནང་ལོགས་ནས་34་ཅིག་ཐོག་ལ་ཡ་ད་ལྟ་འོས་བསྡུ་གནང་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་འོག་མ་འདྲ་བོ་ཆ་བཞག་ན་ད་ཞབས་བརྒྱ་435་ཆ་ཚང་ལ་ཡ་འོས་བསྡུ་གནང་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་བ་ལ། ད་ང་ཚོའི་དྲ་ལམ་ཁག་ལ་འདུག་བལྟས་པའི་སྐབས་སུ་ང་རང་ཚོ་བཙན་བྱོལ་བོད་མིའི་གི་སྲིད་ཟུར་གཙོས་པའི་གི་བོད་མི་མང་པོ་ཅིག་གིས་ད་ཡུན་རིང་ནས་བོད་དོན་ལ་ཡ་རྒྱབ་སྐྱོར་གནང་མཁན་ཡང་ད་ཇིམ་མེག་གྷ་ཝན་ལྟ་བུ་ཡིན་ན་ཁོ་རང་ལ་ཡ་རྒྱབ་སྐྱོར་གནང་ཡ་དང་དེ་འདྲས་ཀྱི་སྐུལ་སློང་སྤེལ་བ་མང་པོ་ཅིག་མཇལ་གྱི་འདུག་ཨ་ནི་ད་ལྟ་འོས་བསྡུ་གྲུབ་འབྲས་ཐོན་པའི་སྐབས་སུ་ཁོ་རང་ལ་རྒྱལ་ཁ་ཡང་ཐོབ་འདུག་བ་ལ། ད་བུ་ཆུང་ལགས་ཀྱིས་འདུག་གཟིགས་པའི་སྐབས་སུ་ད་ད་ལྟའི་གི་འོས་བསྡུ་འདིའི་ནང་ལོགས་ལ་ང་རང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་དང་དེ་གས་ཀྱི་ད་གྲུབ་འབྲས་འདྲ་བོ་ཅིག་ག་འདྲས་གཟིགས་སོང་ལགས། ད་ལྟ་ཁྱོན་ཡོངས་ནས་ཅིག་ཤུགས་ཆུང་བ་དེ་འདྲ་གང་ཡང་བྱུང་མི་འདུག་ད་ལྟ་བར་དུ་ང་ཚོ་ད་ལྟ་ཁྱེད་གསུངས་པ་ནང་བཞིན་གྲོས་ཚོགས་གོང་མ་ཡིན་པ་ཡིན་ན་དམངས་གཙོ་ཚོགས་པའི་གི་ད་མང་མོས་དེ་ཤོར་བ་རེད། དེ་ཡིན་པ་ཡིན་ནའི་དམངས་གཙོ་ཚོགས་པའི་ནང་ནས་རྒྱལ་ཁ་ཐོབ་མཁན་ད་གྲོས་ཚོགས་གོང་འོག་གོང་མའི་གི་ནང་ལོགས་ཡོད་པ་ཁོང་ཚོ་ནང་ལ་ཅིག་ནམ་རྒྱུན་བོད་ཐོག་ཐུགས་སྣང་གནང་མཁན་མང་པོ་ཞེ་པོ་ཅིག་ཁོང་ཚོ་རང་འཇགས་ཚུར་ཕེབས་བསྡད་པ་བྱུང་ཤག་གྲོས་ཚོགས་འོག་མ་དེ་ཡིན་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པ་ཚང་མ་ཚར་རྒྱུ་རེད། དེ་ཡིན་ནའི་ང་ཚོ་ཅིག་གལ་ཆེ་བ་དཔེར་ན་ལྕམ་པེ་ལོ་སི་ལྟ་བུ་ད་ཁོང་ཚོ་འགའ་ཤས་ཅིག་གིས་དེ་འདྲའི་དེ་ཡོད་རེད། དེ་ཚོ་མུ་མཐུད་བྱས་ད་སྐུ་ཞབས་ཇིམ་མེག་གྷ་ཝན་ཁྱེད་རང་གིས་གསུངས་གནང་སོང་བ། ད་ལྟ་ཁོང་ཚོ་ཚུར་ཅིག་འོས་འདེམས་ད་ཕྱོགས་གཅིག་ནས་སོ་སོའི་འོས་ཤོག་མ་རག་ཡ་ཉེན་ཁ་ཡོད་མ་རེད། དེ་ཕྱོགས་གཞན་གཅིག་ནས་ད་ཁོང་ཚོ་མང་པོ་ཅིག་ཚུར་རག་བསྡད་པ་ཆགས་བསྡད་ཤག་ལགས་སོ་བུ་ཆུང་ལགས། ད་སྤྱིར་བཏང་ནས་འདུག་བལྟས་པ་ཡིན་ན་ཨ་རི་གི་ད་ཕྱི་སྲིད་ཀྱི་སྲིད་བྱུས་ནང་ལོགས་ལ་ཡ་ང་རང་ཚོའི་བོད་ཀྱི་གནད་དོན་དེ་གསོན་པོ་བསྡད་ཐུབ་ཡ་ལ་ཡ་ད་ཨ་རི་གི་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་ཨ་རི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་བ་དང་ལས་འགུལ་བ་འདི་གས་ཀྱི་ད་ག་ལབ་དགོས་རེད། ཁོ་རང་ཚོའི་གི་ཆ་ཤས་བླངས་ཕྱོགས་དེ་ག་འདྲ་འདྲ་བོ་ཞིག་གཟིགས་ཀྱི་ཡོད་ན། ད་ད་ལྟ་གཞུང་འཛིན་གསར་པ་འདིའི་འོག་ལ་ཡ་ཁོ་རང་ཚོའི་གི་ད་ཆ་ཤས་བླང་ཡས་ཀྱི་ནུས་པ་འདི་ལ་ཡ་ཅིག་ད་ཆེ་རུ་ཆུང་རུ་ད་འགྱུར་བ་ཐེབས་པ་དེ་འདྲ་གཟིགས་ཀྱི་འདུག་གས་ལགས། ལགས་རེད། འདི་ཁྱད་པར་འགྲོ་གི་ངའི་བསམ་པར་འགྲོ་གི་མ་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་གྲོས་ཚོགས་འཐུས་མི་སོ་སོའི་ཐོག་ནས་ཅིག་སྐུ་དབང་ཅིག་དང་ཅིག་མཛད་འགན་ཅིག་ཡོད་རེད། འདི་ལས་ཐོག་ལ་ཁྱད་པར་གང་ཡང་འགྲོ་གི་མ་རེད། ད་ག་རེ་ཅིག་ཁྱད་པར་འགྲོ་སྲིད་ཀྱི་རེད་བསམ། གཅིག་བྱས་ན་ལེགས་ཆའི་ཐོག་ནས་ཁྱད་པར་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་འདི་ཡིན་ན་སྟངས་འཛིན་བྱེད་མཁན་དང་གང་དེ་ད་ཚོགས་པ་སུ་ཕེབས་མ་ཕེབས་རེད་བ། ད་འདི་ཡིན་པ་ཡིན་ན་ད་ལྟའི་ཅིག་དཔེར་ན་གྲོས་ཚོགས་གོང་འོག་གཉིས་ཀ་གཉིས་ཀྱི་འགན་འཛིན་མཁན་དེ་ཁོ་རང་ཚོ་གི་ད་སུ་ཕེབས་མ་ཕེབས་གཅིག་ལ་འདི་ལ་རག་ལས་ཀྱི་དེ། དེ་ཡིན་དུས་ཁོང་རྣམ་པ་ཚོ་གི་རྣམ་དཔྱོད་ཐོག་ནས་གལ་ཏེ་ད་ང་ཚོ་ད་ཁྱད་པར་ཆེ་ཤོས་དེ་ཁྲིམས་འཆར་ལྟ་བུ་དང་གྲོས་འཆར་ལྟ་བུ་དེ་འདྲས་ཡར་འགྲོ་ཡ་དེ་ཚོ་ཐོག་ལ་དབུ་ཁྲིད་ཚོ་བས་ཀྱི་དེའི་ཐོག་ལ་དགོངས་བཞེས་གནང་དགོས་ཀྱི་ཡོད་ཙང་དེ་འདྲས་ཐོག་ལ་ཅིག་འགྲོ་སྲིད་ཀྱི་རེད། ཡིན་པ་ཡིན་ན་གཏམ་བཤད་གནང་ཡ་ལྟ་བུ་དང་གྲོས་ཚོགས་ནང་ལ་གྲོས་འཆར་བཏོན་ཡ་ཁྲིམས་འཆར་བཏོན་ཡ་ལ་སོགས་པ་ལ་དེ་འདྲས་ཐོག་ལ་ད་ལྟའི་ཆ་ལ་ཁྱད་པར་འགྲོ་གི་མ་རེད། ལགས་སོ་བུ་ཆུང་ལགས། ད་སྤྱིར་བཏང་ནས་ངས་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ཡང་བུ་ཆུང་ལགས་ཀྱི་ངོས་ནས་གནད་དོན་གལ་ཆེ་གསུང་ཡ་ལྷག་པ་དེ་འདྲ་བྱུང་ཡོད་ན་གསུང་རོགས་གནང་ཞུ་གི་ཡིན། ད་ལྟ་གཙོ་བོ་དེ་ད་ལྟའི་ཨ་མི་རི་ཀའི་དམངས་གཙོའི་འགྲོ་ལུགས་ཐོག་ནས་སྲིད་གཞུང་འགྱུར་བ་ཐེབས་འགྲོ་གི་ཡོད་རེད། འདི་ཕྱོགས་གཅིག་ནས་བལྟས་པ་ན་ང་ཚོས་ད་གཟི་བརྗིད་ཡིན་པ་ཅིག་བརྩི་དགོས་ཀྱི་རེད། གང་ཟག་སུ་ལ་རྒྱབ་སྐྱོར་གནང་གི་ཡོད་མེད་ལ་མ་ལྟོས་པར། གང་ཡིན་ཞུས་པ་ཡིན་ན་དམངས་གཙོའི་གི་རྒྱལ་ཁབ་ཆེན་པོ་འདི་འདྲས་ཅིག་གི་འོས་བསྡུ་བྱས་བྱས་ད་ལྕམ་ཀམ་ལ་ཧེ་རིས་ཀྱིས་ཁ་སང་ སྐུ་ཞབས་ཊམ་ལ་ཞལ་པར་ཕུལ་བའི་རྗེས་ལ་ཅིག་གཏམ་བཤད་ནང་ལ་ད་ག་རང་གསུངས་སོང་། ད་ང་ཚོས་ཀྱི་ཕར་རྩིས་སྤྲོད་རྩིས་ཡ་དེ་ཞི་བའི་ཐོག་ནས་རྩིས་སྤྲོད་རྩིས་ཐུབ། འདི་དམངས་གཙོའི་གི་ཁྱད་ཆོས་གཙོ་བོ་གཅིག་ད་ལྟའི་འདི་ལ་ད་རྒྱུན་འཁྱོངས་ཀྱི་ཡོད་པའི་ད་གཅིག་འདི་ཆགས། གཉིས་པ་དེ་ལ་དམངས་གཙོའི་གི་ཉེན་ཁ་ལྟ་བུ་ཡོད་པ་ད་ང་རང་གི་ཁྱོན་ཡོངས་ཀྱི་ཚོད་དཔག་བྱས། ད་ལྟ་སྐུ་ཞབས་ཊམ་ལྟ་བུ་ཐོབ་དགོས་ཡ་འདི་ཁ་ཚོད་དཔག་ཁ་ཨ་མི་རི་ཀའི་ནང་ལོགས་ཀྱི་མང་ཚོགས་ཁྱོན་ཡོངས་ཀྱི་སོ་སོའི་གི་གལ་ཆེ་ཆུང་བརྩི་ཡ་འདི་ལ་ཏོག་ཙམ་ཅིག་ཁྱད་པར་ཕྱིན་པ་རེད་བསམ་གྱི་འདུག་སོ་སོའི་མིའི་གཅིག་གི་ཀུན་སྤྱོད་དང་གང་ཟག་གཅིག་གི་བྱ་སྤྱོད་འདི་ཚོ་ལས་སོ་སོའི་སྒེར་གྱི་ཉིན་རེའི་ཁེ་ཕན་འདི་ལ་ད་གནད་འགག་ཆེ་བརྩི་ལྟ་བུ་རེད་ཟེར་ན་ཕལ་ཆེར་འགྲིག་པ་སར་ཆགས། འདི་འདྲའི་རྐྱེན་པས་གང་ཟག་འདི་ལ་སོ་སོའི་བསམ་ཚུལ་ག་རེ་ཡོད་མེད་མ་ལྟོས་པར་སོ་སོའི་ཁེ་ཕན་འདི་ལ་ད་ནམ་རྒྱུན་སྐུ་ཞབས་ཊམ་གྱིས་ཨ་མེ་རི་ཀ་དང་པོ་ཟེར་ཡ་འདི་གསུངས་པ་ནང་བཞིན་གང་ཟག་འདི་སོ་སོ་དང་པོ་བརྩིས་བྱས་འདི་འདྲ་བྱས་པ་གཅིག་འདི་ཆགས་སོང་། ང་ཚོ་བོད་པའི་གནད་དོན་ཐོག་ལ་ཡིན་པས་ན། ཊམ་སྲིད་གཞུང་ཕེབས་པ་ཡིན་པ་རེད། བའི་ཌེན་སྲིད་གཞུང་ད་ལྟའི་སྐབས་ལ་ཡིན་པ་ནི་གང་ལྟར་རྨང་གཞིའི་ཐོག་ནས་འབྲེལ་མོལ་ཐོག་ནས་རྒྱབ་སྐྱོར་གནང་དགོས་ཡ་དེ་ལ་འགྱུར་བ་གང་ཡང་འགྲོ་གི་མ་རེད། ད་ག་ནང་བཞིན་ང་ཚོའི་ལས་རིམ་དང་འཆར་གཞིའི་ཐོག་ནས་ཅིག་རྒྱབ་སྐྱོར་གནང་དགོས་ཡ་འགའ་ཤས་རེད། དེ་ཚོ་ལ་ཁྱད་པར་གང་ཡང་འགྲོ་གི་མ་རེད་ད་ལྟའི་ཆར། དེ་ཡིན་དུས་ད་མ་འོངས་པ་ལ་ད་དངོས་སུ་ད་ལག་བསྟར་སྤེལ་ད་སྲིད་འཛིན་རང་ནས་ལག་བསྟར་གནང་ཡ་ད་དེའི་སྐབས་ལ་ད་ཡོང་རྒྱུའི་ཟླ་བའི་ནང་ལ་སྲིད་འཛིན་གྱི་ལས་རོགས་ད་ང་ཚོའི་ཕྱི་སྲིད་ལས་ཁུངས་ནང་ལ་ཕྱི་སྲིད་བློན་ཆེན་ལྟ་བུ་ད་འདི་ཚོ་སུ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྟ་བུ་སུ་བསྐོས་མིན་ལ་དེ་ནས་དཔག་པའི་ད་ང་ཚོ་བོད་དོན་ཐོག་ལ་ཏོག་ཙམ་ག་འདྲ་འགྲོ་གི་ཡོད་མེད་གཞི་ནས་ཚོད་དཔག་བྱེད་ཐུབ་རེད་བསམ་གྱི་འདུག་ལགས་འོང་བུ་ཆུང་ལགས། ད་ངའི་དྲི་བ་མཐའ་མ་དེ་ལ་ད་ད་ལྟ་ཌོ་ནལ་ཊམ་མཆོག་ད་ལྟ་ད་ཨ་རི་གི་སྲིད་འཛིན་47པ་ད་ཆགས་ཡས་གཏན་འཁེལ་ཚར་བ་རེད་བ་ལ། ད་ཡིན་ནའི་ཀྱེ་དེ་རིང་ང་ཚོའི་གི་ད་དྲ་རྒྱའི་གནས་ཚུལ་ཁག་ལ་བལྟས་པ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch ཁོ་རང་ཚོ་འདྲ་བོ་ཆ་བཞག་ན་ད་སྲིད་འཛིན་ཊམ་ཡར་སླེབས་པ་འདི་གི་ད་ཁོ་རང་ཚོ་སེམས་འཚབ་ཅིག་འདུག་ནས་མ་སེམས་འཚབ་ཡོད་པ་ཅིག་གསུང་གི་འདུག་བ། ད་ག་ནང་བཞིན་ང་རང་ཚོ་བོད་པའི་གི་ཁྲོད་ལ་ཡིན་པ་ཡིན་ནའི་ཀྱེ་ད་སེམས་ཚོར་མང་པོ་ཅིག་སླེབས་བསྡད་ཡོད་རེད། འདི་དང་འབྲེལ་ནས་ད་བུ་ཆུང་ལགས་ཀྱིས་ད་བོད་མི་མང་ཚོགས་འདི་གས་ལ་ཡང་ད་ལྟའི་ཨ་རིའི་འོས་བསྡུ་དང་འབྲེལ་ནས་ཡང་ཅིག་བརྡ་ལན་འདྲ་བོ་དེ་འདྲ་ག་རེ་ཡོད་ན་ལགས། ད་ལན་འདི་གཙོ་བོ་ད་ཅི་ངས་ད་ལྟ་གོང་དུ་ཞུས་པ་ལྟར་ང་ཚོ་འདི་དམངས་གཙོའི་གཟི་བརྗིད་ཡིན་པ་ཅིག་ངོས་ལེན་བྱེད་དགོས། སུ་ཐོབ་མིན་ལ་མ་ལྟོས་པ་རེད། འདི་ཡིན་དུས་ང་ཚོ་ད་དཔེར་ན་སྐུ་ཞབས་ལྕམ་དམངས་གཙོ་ཚོགས་པའི་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་ཡིན་པ་ཡིན་པས་ན་ད་ག་རང་དགོངས་པ་བཞེས་བྱས་ང་ཚོས་མུ་མཐུད་བྱས་ད་ལྟའི་དེ་ད་འོས་བསྡུ་དང་པོ་མཐའ་མ་དེ་མ་རེད་བ། འདི་ནས་འོས་བསྡུ་ཡོང་རྒྱུ་ཡོད་རེད། གནས་སྟངས་ལ་རག་པའི་དེ་སོ་སོ་ཆབ་སྲིད་ནང་ལ་ཐེ་བྱུས་མང་ང་བྱས་བྱུང་རེད། ད་ཨ་མི་རི་ཀའི་བོད་མི་ལྟ་བུ་ཡིན་ན་ད་ག་ནང་བཞིན་སྤྱི་མཐུན་ཚོགས་པ་རྒྱབ་སྐྱོར་བྱེད་མཁན་ཡིན་ན་ད་གོ་སྐབས་བྱས་བྱས་དེ་ད་སོ་སོའི་གྲོས་ཚོགས་འཐུས་མི་རེད། སོ་སོའི་ད་གཞུང་ལ་ཅིག་ཞུ་སྐུལ་བྱེད་ཡ་དེ་ཚོ་ལ་ཅིག་ནུས་པ་ཆེ་བཏོན་ཐུབ་ཡ་གོ་སྐབས་ཡོད། བོད་མི་སྤྱི་ཡོངས་ལྟ་བ་ཡིན་ན་དཔེར་ན་ང་ཚོ་ཅིག་བོད་དང་རྒྱ་ནག་ལྟ་བུ་ལ་ཡིན་ན་སྐུ་ཞབས་ཊམ་ལ་རྒྱབ་སྐྱོར་བྱེད་མཁན་འདི་འདྲའི་གི་ཡོད་རེད་ཟེར་ནས་གསུང་ཡ་འདུག་ད་ཁོང་གིས་འདི་རྒྱབ་སྐྱོར་བྱེད་དགོས་ཡ་གཙོ་བོ་དེ་ང་ཚོའི་བསམ་པ་ག་རེ་ཟེར་ན་མང་ཚོགས་ཅིག་གི་ཚང་མ་ཁོང་གིས་རྒྱ་ནག་ཐོག་མཁྲེགས་པོ་བྱེད་ཀྱི་འདུག་བསམ་ཡ་ཚོར་བ་ཅིག་ཡོད་རེད། འདི་ཡས་ཅིག་ཕྱོགས་གཅིག་ནས་རེད། མཁྲེགས་པོ་བྱེད་ཀྱི་ཡོད་རེད། ཡིན་པས་ན་མཁྲེགས་པོ་འདི་རྒྱབ་ལྗོངས་འདི་ལ་ཅིག་དམིགས་ཡུལ་འདི་ངེས་ཅན་ཅིག་སེམས་དང་དམིགས་ཡུལ་འདི་དཔེར་ན་བོད་པའི་གནད་དོན་ལྟ་བུ་ཡིན་ནའི་ཡང་མིན་ན་གནད་དོན་གཞན་ཞིག་ཐོག་ལ་ཅིག་ཤུགས་ཆེ་ཡིན་པའི་རྐྱེན་གྱིས་ཡིན་པ་ཡིན་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་གལ་ཏེ་འདི་མིན་པ་བྱས་དམིགས་ཡུལ་འདི་ཚོང་ལྟ་བུ་བྱས་བྱས་སོ་སོ་ལ་དགོས་ཡ་ཁེ་ཕན་གཞན་པ་བོད་པའི་གནད་དོན་འབྲེལ་བ་མེད་པ་གཞན་པ་བྱས་འདིའི་ཐོག་ལ་འདི་འདྲ་བྱེད་ཀྱི་ཡོད་ན་ཨ་ནི་འདི་གི་རྒྱ་ནག་ལ་ཅིག་མཁྲེགས་པོ་བྱས་པ་དེ་མཁྲེགས་པོ་བྱས་པ་ཙམ་མ་གཏོགས་ང་ཚོ་བོད་པ་ལ་དམིགས་བསལ་དུ་ཆེད་མངགས་ཁེ་བཟང་ཐེ་བ་རག་ཡ་དེ་འདྲ་གལ་ཡོད་པ་ཅིག་མེད་པ་དེ་དགོངས་པ་བཞེས་དགོས་ཀྱི་རེད་བསམ། ལགས་སོ། ལགས་སོ་བུ་ཆུང་ལགས། ཨ་ནི་དེ་རིང་གི་ལས་རིམ་འདི་དང་འབྲེལ་ནས་ངས་བཀའ་འདྲི་ཞུ་ཡས་ད་ག་རང་ཡིན། ཨ་ནི་བུ་ཆུང་ལགས་ཀྱིས་ང་ཚོ་ལ་ཡ་དུས་ཚོད་གནང་ནས་འདུག་ཟེར་ནས་ང་ཚོ་ལས་རིམ་ནང་ཆ་ཤས་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཅིག་ཞུ།